སྔ་མའི་ལས་ཉོན་གྱིས་འཕངས་བཞག་པའི་ལུས། ཉེ་བར་ལེན་པའི་ཕུང་པོ་འདི། ཁོ་རང་དང་རྗེས་སུ་མཐུན་པའི་ཡང་ལས་ཉོན་གཞན་སྐྱེ་ཡག་ལ་ཡ་ཁོས་རོགས་བྱེད་དགོས་པ། གནས་ངན་ལེན་རྗེས་སུ་འབྲེལ་ཡག་ཅིག་དེ་འདྲའི་རེད་པས། ད་ཉེ་བར་ལེན་པའི་ཕུང་པོ་འདི། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་རྟེན་བྱེད་མཁན། ད་སྡུག་བསྔལ་ཕྱི་མ་ཁོ་ཡོང་ཡག་ལ་ཡ་ཁོས་ཕ་གིའི་རྐྱེན་བྱེད་མཁན། མཐུན་པའི་རྐྱེན་བྱེད་མཁན། འོ་དེ་འདྲ་འདྲ་བའི་ཉེ་བར་ལེན་པའི་ཕུང་པོ་འདི། ཨེ་ནི་སྡུག་བསྔལ་སྒྲུབ་དང་སྒྲུབ་པའི་སྣོད། ད་ནད་དང་གཅོང་ནད་དུ་བརྗོད་པ་ཡིན་ན། ཨེ་ནི་ཁོ་གཅོང་ནད་འདི་གི་རྐྱེན་ཏོག་ཙམ་མ་འགྲིག་ན་ལམ་སང་པའི་སྡུག་བསྔལ་མངོན་གྱུར་བ་ད་ཡོང་བསྡད་མཁན། གང་ལྟར་གཞི་རུ་ཁོ་ད་སྡུག་བསྔལ་ཅིག་ཁོ་ཕ་གི་ཡོད་པ་ཞིག་བསྡད་བསྡད་མཁན་ཅིག་རེད་པ། ད་ནད་དང་ཨེ་ནི་འབྲས་དང་ཅིག་ཟུག་རྔུ་ལྟར་དམིགས་ཀྱི་ཡིན་ན། ད་ཤེས་པ་ཅིག་བྱུང་ན། ཉེ་བར་ལེན་པའི་ཕུང་པོ་འདི་ད་སྡུག་བསྔལ་གྱི་རྟེན་བྱེད་མཁན་རེད། འདིས་སྡུག་བསྔལ་ཕྱི་མ་དྲངས་ཡོང་གི་རེད། འོ་ད་འདི་ནི་གནས་ངན་ལེན་རྗེས་སུ་འབྲེལ་བསྡད་ནས་ད་ཉོན་མོངས་པའི་རྟེན་དུ་གྱུར་པ། ད་ག་ནང་བཞིན་གྱི་ཕ་གི་ད་སྡུག་བསྔལ་གྱི་རྟེན་དུ་གྱུར་པ་དེ་འདྲ་ཡིན་པ་ཅིག་ཡག་པོ་ཅིག་བསམ་ཐུབ་ན། ཨེ་ནི་རང་ཤུགས་ཀྱིས་ད་སྡུག་བསྔལ་གཞན་པ་དེ་ད་ལྟ་ཅི་མེད། ད་གང་ལྟར་ཉེར་ལེན་གྱི་ཕུང་པོ་འདི་རྣམས་འདི་སྡུག་བསྔལ་ཐམས་ཅད་ཀྱི་རྟེན་བྱེད་མཁན་རེད་ཤག་ད་དེ་ལས་བྲལ་བ་ཞིག་མ་བྱུང་ན་ད་སྐྱིད་པ་ཡོང་ས་མ་རེད་བསམ་པའི་ཨེ་ནི་བསམ་བློ་ཅིག་འཁོར་དགོས་རེད་བྱས་པ་རེད། འོ་ད་དེ་འདྲ་འདྲ་བའི་བསམ་བློ་འཁོར་ཡོང་དུས། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལ་ཡང་མི་འདོད་པ་སྐྱེ་ཡོང་དུས། ཕུང་པོ་འདི་གང་གི་དབང་གིས་བྱུང་བ་རེད། ལས་ཉོན་གྱི་གཞན་དབང་ཅན་རེད། ད་བས། འབྲས་བུ་རྒྱུ་ཡི་གཞན་དབང་ཅན་ཟེར་བ་དང་། ད་འདི་ཁ་སང་ཡང་རྣམ་འགྲེལ་ནང་ལས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ནས་གསུངས་ཏེ། ད་ནི་བཞི་བརྒྱ་པའི་ནང་ལ་བདག་ལ་ཞེས་པ་རེད། འདི་དབུ་མ་འདི་བསྟོད་པ། འདི་ཆོས་དབྱིངས་བསྟོད་པའི་ནང་ལས་ད་ག་རང་ཐོན་ཡོང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། མི་རྟག་པ་ཡིན་དུས་ཙང་ནས་ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡ། སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་རྒྱུ་ཡི་དབང་གིས་ཡོང་གི་ཡོད་པ། རང་སྐད་ཅིག་གི་རྒྱུ་ཡི་དབང་གིས་སྐད་ཅིག་གིས་འཇིག་པའི་བདག་ཉིད་དུ་སྐྱེས་བསྡད་མཁན་གྲུབ་བསྡད་མཁན། དེ་འདྲ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན། དེ་ལྟར་ན་འབྲས་བུ། སྤྱིར་གྱི་ད་འབྲས་བུ་གང་ཡིན་ནའི་དེ་རྒྱུ་ཡི་གཞན་དབང་ཅན། ཡང་སྒོས་ང་རང་ཚོའི་ཉེ་བར་ལེན་པའི་ཕུང་པོ་འདི་རྒྱུ་ཡི་གཞན་དབང་ཅན། རྒྱུ་ག་རེ་ཟེར་ན་ལས་ཉོན། ལས་ཉོན་གྱི་རྩ་བ་འདི་ཉོན་མོངས། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན། གཏི་མུག་བདེན་འཛིན་གྱི་གཞན་དབང་ཅན་ཆགས་ཡོང་དུས། གཏི་མུག་བདེན་འཛིན་ལ་ཡང་ཉེས་པ་རུ་ག་རོ་ཅིག་མཐོང་བ་ཡིན་ན། གཏི་མུག་བདེན་འཛིན་ནི་སྡུག་ཅག་རེད་ཤག་བསམ་པ་ཅིག་གིས་ཁོ་ཕྱིན་ཅི་ལོག་གི་བློ་ཡིན་པ། ཁོ་སྤྱིར་བྱས་ན་འཁྲུལ་པའི་བློ། འཁྲུལ་པའི་ནང་ནས་པའི་ཡང་འཁྲུལ་ཕྱིན་ཅི་ལོག་གི་བློ། ཁོ་ལ་རྒྱབ་རྟེན་མེད་བསྡད་པ། དེ་ཡི་པའི་ཨེ་ནི་གནས་ལུགས་ལ་པའི་ཕྱིན་ཅི་ལོག་ཏུ་འཛིན་ནི་ཨེ་ནི་དེ་ཡི་རྐྱེན་པས་ཨེ་ནི་ད་ག་སོགས་རེད། མི་རྟག་པ་ལ་རྟག་པར་ཞེན་ཡག་འདྲ་བོ། ཨེ་ནི་སྡུག་བསྔལ་ལ་བདེ་བར་ཞེན་ཡག་མི་གཙང་བ་ལ་གཙང་བར་ཞེན་ཡག་དེ་ཐམས་ཅད་ལ་གཏི་མུག་བདེན་འཛིན་གྱིས་བྱས་ཡོང་གི་འདུག་བ། ད་མདོར་ན་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་ལོ་རྒྱུས་ནང་དུ་བལྟས་པ་ཡིན་ན། འཛམ་བུ་གླིང་འདིའི་སྒང་ལ་འཁྲུག་པ་རྒྱབ་ཡག་འདྲ་བོ། ད་ཁྱོན་ནས་འཁྲུག་པ་མེད་པའི་སྐབས་ཡིན་ནའི་ཁྱིམ་ཚང་རེ་རེ་ནང་ལོགས་ལ་གཅིག་གིས་གཅིག་དབང་ཡོད་བཤད་བསྡད་ཡག་ད་གཅིག་གིས་གཅིག་མགོ་སྐོར་བཏང་བསྡད་ཡག་ཐུབ་ཚོད་བཤད་བསྡད་ཡག་ད་འཛམ་བུ་གླིང་འདི་སྒང་དུ་བསམ་བློ་བཏང་ན། ཡག་པོ་བསམ་བློ་བཏང་པ་ཡིན་ན། ཅིག་རང་པས་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་དུ་རེད་འདུག་བ། ཆེ་ཆེ་ལ་ཕ་གིའི་སྡུག་བསྔལ། ཆུང་བ་ཆུང་བ་ལ་ཕ་གིའི་སྡུག་བསྔལ། དེ་འདྲ་ཅིག་ནང་ནས་འགྲོ་བསྡད་ཡོད་རེད། རྒྱ་ནག་རུ་ཆ་བཞག་ན་ད་འདས་པའི་ལོ་སྟོང་ཕྲག་གཅིག་གསུམ་བཞི་དེའི་རིང་ལ་ཡ་ཧ་མ་དེ་རྙོག་དྲ་ཞེ་པོ་ཅིག་འདུག་བ། རྙོག་དྲ་ཞེ་པོ་ཅིག་ཨེ་ནི་དུས་རབས་20པ་འདི་ནང་ལ་ཆ་བཞག་ན་ད་རྙོག་དྲ་ག་ཚོད་བྱུང་འདུག་བ། ད་དུས་རབས་21པ་འགོ་ཚུགས་བསྡད་དེ་ཨ་འདྲའི་རྙོག་དྲ་འདུག་ག་དེ་ནི་ཕར་གཏུགས་ཡོང་ན་སྤྱི་ཚོགས་ཀྱི་ལམ་ལུགས་གཅིག་པོ་བྱས་པ་མ་རེད། སྤྱི་ཚོགས་ལམ་ལུགས་ཀྱི་རྐྱེན་ད་བྱེད་ཀྱི་རེད། ཅེས་ལྟ་བ་འདྲ་པོ་འདི་འདྲའི་གི་ཐོག་ནས་རྐྱེན་ཕྲན་བུ་ཕྲན་བུ་ད་བྱེད་ཀྱི་རེད་དེ། ཡིན་ནའི་འདི་ཐམས་ཅད་ལ་ཡོང་ས་དེ་ད་ཅིག་ལམ་དང་ལུགས་སྲོལ་ག་ཚོད་བཟང་པོ་བྱས་པ་ཡིན་ནའི། ཁྲིམས་ལུགས་ག་ཚོད་བཟང་པོ་བྱས་པ་ཡིན་ན་ཡང་། ཁྲིམས་ལུགས་དེ་བེད་སྤྱོད་བྱེད་མཁན་གྱི་མི་དེ་གི་སེམས་མ་དུལ་ན། ཆགས་སྡང་གི་གཞན་དབང་ལ་ཕྱིན་པ་ཞིག་ཡོད་ཕྱིན་ཆད་ལ་ཡོང་ཡ་མི་འདུག་བ། ད་འདུག་སེ་བསམ་བློ་བཏང་པ་ཡིན་ན། ད་སངས་རྒྱས་པའི་ཆོས་པ་ཅིག་ངོས་ནས་འདུག་བསམ་བློ་བཏང་པ་ཡིན་ན། འཛམ་བུ་གླིང་འདི་སྒང་ལ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་རྙོག་དྲ་ཆེ་ཆུང་འདི་ཐམས་ཅད་ལ་རྩ་བ་དེ་ཆགས་སྡང་གི་དབང་གིས་ཡོང་གི་ཡོད་པ་གསལ་པོ་ཞིག་རེད། དེ་འདྲའི་ཆགས་སྡང་ཡོང་བསྡད་ཡ་དེ་ཡང་མཐར་གཏུགས་ཡོང་དུས་ང་ཟེར་ནས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ནས། འགྲོ་ལ་ཟེར་ནས་གསུང་ཡ་ནང་བཞིན་གྱི་ད་ནི་འདི་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་པ་སྤྱི་དང་ལྷག་པར་གཏི་མུག་བདེན་འཛིན་ཟེར་ཡ་འདི་གི་པའི་ཕུང་བྱེད་ཀྱི་རྩ་བ་ད་དེའི་གཞན་དབང་ཡིན་ན། མ་རིག་པ་དེ་གི་བྲན་གཡོག་ལ་བསྡད་ཡོད་ན། མ་རིག་པ་དེ་གི་ཚེ་གཡོག་འདྲ་པོ་ཆགས་བསྡད་ཡོད་དུས་སྐྱིད་པོ་ཞིག་མི་འདུག་བ། ས་དེ་འདྲ་ཡིན་དུས་ད་མ་རིག་པ་དེ་ལས་རྒྱལ་ཐུབ་ཡ་ཞིག་འདུག་ག་མི་འདུག་བ། མ་རིག་པ་དེ་ལ་ད་ངོ་ལོག་རྒྱབ་ཐུབ་ཡ་ཞིག་འདུག་ག་མི་འདུག་ག། མ་རིག་པ་དེ་ལ་ངོ་ལོག་བརྒྱབ་ནས་གསར་བརྗེ་བྱེད་ཐུབ་ཀྱི་འདུག་ག་མི་འདུག་ག་ད་འདི་བསམ་བློ་བཏང་དགོས་རེད་འདུག་ག་ད་འདི་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་དངོས་གནས་སྟོང་ཉིད་ལྟ་བ་དེ་ཅིག་བཤད་ཡོང་དུས་ཙང་ནས་ཨོ་མ་རིག་པ་ཟེར་ཡ་དེ། བོད་ཀྱི་ཕྱིན་ཅི་ལོག་ཏུ་འཛིན་པའི་ད་ཞེན་ཡུལ་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་ད་བློ། ཞེན་ཡུལ་ཐ་སྙད་དུ་ཡང་མེད་བསྡད་མཁན་གྱི་བློ་ཅིག་རེད། བདག་མེད་རྟོགས་པའི་ཤེས་རབ་དེ་རྒྱབ་རྟེན་ཚད་མ་ཡོད་རེད། ཇི་ཙམ་གྱི་དཔྱད་པ་བྱས་པ་དེའི་ཚོད་ཀྱིས་ངེས་པ་དྲང་ཡག་འདུག་གསལ་དུ་གསལ་དུ་འགྲོ་གི། བདག་མེད་པ་ཡིན་པ་དེ་གསལ་དུ་གསལ་དུ་འགྲོ་གི། མིང་རྐྱང་བཏགས་ཡོད་ཡིན་པ་དེ་གསལ་དུ་གསལ་དུ་འགྲོ་གི། རང་བཞིན་གྱིས་གྲུབ་པ་དེ་དཔྱད་ན་མི་གསལ་དུ་མི་གསལ་དུ་འགྲོ་གི། ཐ་མ་མཛུབ་འཛུགས་ས་མེད་པ་ཆགས་འགྲོ་གི། དེ་འདྲ་ཞིག་བསམ་བློ་ཞིག་འཁོར་ཡོང་དུས་ཉོན་མོངས་པའི་དགྲ་ལས་རྒྱལ། ཉོན་མོངས་པའི་དགྲ་ལས་རྒྱལ་ཐུབ་ཡ་ཡོད་པ་ཞིག་བསམ་བློ་ཞིག་འཁོར་གྱི་རེད་པ། དེའི་ཐོག་ལ་ཡང་ཨེ་ནི་ཁམས་བདེ་གཤེགས་སྙིང་པོ་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་འདི་ཅིག་སྣོན་པ་བརྒྱབ་བྱས་ཨེ་ནི་འདིའི་སྒང་ནས་བསམ་བློ་འཁོར་ཡ་ཅིག་འདུག་ག་དེ་འདྲ་ཞིག་ཡོང་པ་ཡིན་ན་ཨེ་ནི་དངོས་གནས་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་ཉོན་མོངས་པའི་གཞན་དབང་ཅན་གྱི་ད་སྐྱེ་བ་འདི་བླང་མི་དགོས་པ་ཅིག་དང་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་འདི་ལས་བྲལ་བ་བྱུང་ན་བསམ་པའི་བློ་ཡོང་ས་རེད་པ། ཨོ་ད་དེ་འདྲ་ཡིན་དུས་ཙང་ནས་ད་རང་སྟེང་ལ་ད་སྡུག་བསྔལ་གྱི་གནས་ཚུལ་བསམ་ནས་སྡུག་བསྔལ་ངོ་འཕྲོད་པ་བྱེད་ཡ་དེ་ཨོ་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་པའི་ཐོག་ནས་ངོ་འཕྲོད་བྱེད་པ་ད་འདི་རེད་ཤག